བོད་སྐད་གླེང་སྟེགས་ཐོག་རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་ཕྱི་ཟླ་9་པའི་ཚེས་པ་4། རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཕོར་ཅུ་གལ་ཞེས་པ་འདི་ང་རང་ཚོ་ཚང་མ་མང་པོ་ཅིག་གོ་བསྡད་ཡོད་རེད་པ། རྒྱུན་ལྡན་གྱི་འཚོ་བ་ནང་དམིགས་བསལ་གྱི་རྐང་རྩེད་སྤོ་ལོ་དགའ་པོ་ཡོད་མཁན་གྱི་བུ་དེ་ཚོ་དང་བུ་མོ་དེ་ཚོ་ཡིན་ན། རོ་ནལ་ཌོ་ཞེས་པ་འདི་ཁོ་རང་པོར་ཅུ་གལ་ནས་རེད་འདུག་ད་པོར་ཅུ་གལ་ཞེས་པའི་ལུང་པ་འདི་ག་འདྲ་ཅིག་འདུག་ལབ་ཡིན་ན། ལྷོ་ནུབ་སུ་གནས་པའི་ཡོ་རོབ་ནང་ལྷོ་ནུབ་སུ་སླེབས་པའི་ལུང་པ་ཅིག་ཆགས་བསྡད་ཤག་ཟེར་བ། དེ་ནང་བཞིན་གྱི་ཨེ་ཊ་ལན་ཊིག་ཨོ་ཤན་ཟེར་འདུག་ཨེ་ཊ་ལན་ཊིག་རྒྱ་མཚོ་འདིའི་འཁྲིས་དེ་བྱས་རེད་པ། ཨ་ནི་སི་པེན་ཟེར་བའི་ལུང་པ་ཅིག་ཡོད་པ་ཡོ་རོབ་ནང་། འོ་འདི་དང་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཅིག་ཆགས་བསྡད་ཤག་པོར་ཅུ་གལ་གྱི་ཨ་ནི་གྲོང་ཁྱེར་ལྟེ་གནས་ཟེར་མ་རེད་པ། རྒྱལ་ས་འདི་ལེ་སི་པོན་ཞེས་པ་འདི་རེད་ཤག་དེ་རིང་རྐྱེན་ངན་བྱུང་ས་ཅིག་ཡོད་པ། འོ་འདི་རེད་ཤག་ལེ་སི་པོན། ཨ་ནི་ཁོ་རང་ཚོའི་སྐད་འདི་ཨ་ནི་ལེང་གུ་ཨེཇ་ཟེར་བ། འོ་འདི་པོར་ཅུ་གིས་རེད་ཤག་རེད་པ། ཨ་ནི་མི་འབོར་ཆ་མཚོན་པ་ཡིན་ན་10 མི་ལི་ཡོན། མི་ལི་ཡོན་10་བྱས་པའི་རྒྱལ་ཁབ་ཅིག་རེད་ཤག་ཨ་ནི་ཁོ་རང་ཚོའི་པེ་ཤག་འདི་ཀ་རན་སི་ཡུ་རོ་ཡོད་པ། འོ་འདི་བེད་སྤྱོད་གཏང་གི་འདུག་ཟེར་བ། ལུང་པ་འདི་སྲིད་གཞུང་ནི་ཨ་ནི་དམངས་གཙོའི་རྒྱལ་ཁབ་ཅིག་རེད་ཤག་དམངས་གཙོ་དང་ལྡན་པའི་ལུང་པ་ཅིག་རེད་ཤག་པོར་ཅུ་གལ་ཞེས་པ་འདི་འཛམ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ག་རེ་འདུག་ལབ་ཡིན་ན། ཕ་གི་ལ་ཨ་ནི་ཡུལ་སྐོར་ལྟེ་གནས་མང་པོ་ཞེ་པོ་ཅིག་འདུག་ག་དམིགས་བསལ་གནའ་སྔ་མོ་སྔ་མོ་གི་ཨ་ནི་རྒྱལ་ཁང་དང་མང་པོ་ཞིག་ལྟ་ཡ་ཡོད་རེད་ཟེར། དེ་ནང་བཞིན་གྱི་ཨ་རག་འདུག་ག་ཆང་། རྒུན་འབྲུམ་གྱི་ཆང་ཟེར་མ་རེད་པ། ཝའིན་དེ་འདྲས་བྱས་རེད་པ། ཨ་ནི་ཁ་ལག་འདྲ་སྐད་གྲགས་ཆེན་པོ་ཡོད་རེད་ཟེར། དེ་ནང་བཞིན་ཁོ་ཚོའི་རོལ་དབྱངས་བྱས། ཨ་ནི་རྒྱ་མཚོའི་མཐའ་ལ་གི་འཚོ་བ་ཞིག་མེད་པས་འདི་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། མི་མང་པོ་ཅིག་ཨ་ནི་པོར་ཅུ་གལ་ཕྱིན་བྱས་ཨ་ནི་སྐྱིད་པོ་བཏང་ག་འགྲོ་རེད། པོར་ཅུ་གལ་ནང་ལོགས་ཀྱི་གྲོང་ཁྱེར་ཆེ་ཤོས་ཟེར་མ་རེད་པ། རྒྱལ་ས་དེ་ལེ་སི་པོན་ཞེས་པ་དེ་རེད་འདུག་ག་ལེ་སི་པོན་ཞེས་པ་དེ་ཆ་མཚོན་པ་ཡིན་ན་པོར་ཅུ་གལ་ནང་ལོགས་ཀྱི་སྐད་གྲགས་ཆེ་ཤོས་དང་ཆེ་ཤོས་ཀྱི་གྲོང་ཁྱེར་རྒྱལ་ས་དེ་ཆགས་བསྡད་ཡོད་རེད་ཟེར། དེ་ནང་ལོགས་ལ་བསྡད་མཁན་འཚོ་བ་སྐྱེལ་བསྡད་མཁན་མི་ས་ཡ་3་ཡོད་རེད་ཟེར་བ། ལེ་སི་པོན་ཞེས་པ་དེ་སྐད་གྲགས་ཆེན་པོ་ཆགས་ཡ་དེ་ག་རེ་འདུག་ལབ་ཡིན་ན། ཊེམ་28་ཟེར་ཞིག་འདུག་རེད་པ། རི་ལི། རི་ལི་ཟེར་བའི་ས་སྒང་ནས་འགྲོ་བསྡད་མཁན་མོ་ཊ་སོགས་28། ཨང་གྲངས་28་བྱེད་རྒྱུ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་གོང་དུ་ཞུས་པ་འདི་ནི་ཨ་ནི་ཡོ་རོབ་ནང་ཡོད་པའི་ཨ་ནི་གྲོང་ཁྱེར་རྙིང་ཤོས་ཅིག་རེད་པ། རྒྱལ་ཁབ་རྙིང་ཤོས་ཅིག་རེད་ཤག་པོར་ཅུ་གལ་དང་དེ་ནང་བཞིན་གྱི་ལེ་སི་པོན་ཞེས་པ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ད་དེ་དེ་རིང་གི་གནས་ཚུལ་དེ་ནང་མདང་དགོང་དགོང་དག་བྱུང་ཤག་རེད་པ། ལྷག་དཀར་ཁ་སང་གཟའ་ལྷག་པ་ལ་ག་རེ་བྱུང་འདུག་ལབ་ཡིན་ན། ལེ་སི་པོན་ཞེས་པ་དེའི་ནང་ལོགས་ལ་ཨ་ནི་དུས་རྒྱུན་དུ་རེད་པ། རི་ལི་ཅིག་འགྲོ་བསྡད་ཡོད་རེད་ཟེར། རི་ལི་ཟེར་ནས་མོ་ཊ་སོགས་ཤིག་འདུག་རེད་པ། ཡར་མར་འགྲོ་བྱས་ཨ་ནི་མི་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཨ་ནི་རི་ལི་འདི་ལ་ལྟ་ག་སླེབས་ཀྱི་ཡོད་རེད་ཟེར། འདི་ན་ཡར་འགྲོ་མར་འགྲོ་བྱས་ཡིན་ན་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཤག་ཟེར། ལེ་སི་པོན་ཞེས་པ་འདི་ནང་ལོགས་ལ་ཨ་ནི་ཊེམ་28་ཟེར་གྱི་འདུག་ག་རི་ལི་28་པ་ཞིག་འདུག་ག་ད་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་སྐད་གྲགས་ཆེན་པོ་ཆགས་དགོས་པའི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན། རི་ལི་འདི་སྔོན་མ་སྔོན་མ་སྤྱི་ལོ་1873་ལོ་ལ་ཨ་ནི་ཁོ་རང་ཚོ་གཞུང་གིས་རེད་པ་བཟོས་ཀྱོག་རེད་ཤག་དེ་དུས་ཀྱི་ཨ་ནི་རི་ལི་འདི་ག་འདྲ་འདུག་ལབ་ཡིན་ན། ཤིང་གིས་བཟོས་ཀྱོག་བྱས་རེད་པ། རྟ་ཡིས་འཐེན་ཡ་བྱས་པ། ཨིན་སྐད་ནང་ཞུས་ན་ཧོར་སི་ཌོན་ལབ་འདུག་ཨ་ནི་རྟ་འཐེན་བྱས་རེད་པ། མདུན་དེ་རྟ་བྱས་རྒྱབ་ལ་ཤིང་འདུག་བྱས་ནས་སྒམ་འདུག་གས། འོ་འདུག་བྱས་ནས་འཐེན་ནས་འགྲོ་གི་རེད་ཟེར་བ། སྤྱི་ལོ་1901་ལོ་ལ་ཨ་ནི་གློག་ངོ་སྤྲོད་བྱས་ཤག་ཟེར། ཨི་ལེག་ཊི་རིག་ཊེམ་སི་ལབ་ཆགས་ཤག་ཟེར་བ། འོ་འདུག་བྱས་ཡིན་ན་སྤྱི་ལོ་1930་ནས་བྱས་40འི་བར་དུ་ཨ་ནི་དངོས་སུ་རེད་པ་གློག་གི་བེད་སྤྱོད་བཏང་ཡ་ཅིག་མེད་པས་འོ་དེ་འདྲ་ཆགས་བསྡད་ཤག་ད་སྔོན་མ་གི་རི་ལི་འདི་ཨ་ནི་ལེ་སི་པོན་ཞེས་པ་འདི་ལ་མཚོན་པ་ཡིན་ན་སྔོན་མ་སྔོན་མ་ནི་སྤྱི་ལོ་1873་ནས་བྱས་བྱུང་བསྡད་ཀྱོག་ཅིག་རེད་འདུག་ག་ཡང་ད་ལྟའི་ཆ་ནས་ཡིན་ནའི་ལས་གྲོང་ཁྱེར་ནང་ལ་ཡོད་རེད་ཟེར་བ། ད་སྔོན་མ་དེ་ཤིང་གིས་བཟོས་ཀྱོག་རེད་པ། ད་ལྟའི་ཆ་ནས་ད་དེང་དུས་དུས་རབས་21་ཅིག་སླེབས་དུས་ཙམ་པས་ཤིང་གི་རི་ལི་འདི་འགྱུར་བ་བཏང་བྱས་རེད་པ། ཨ་ནི་བསྐྱར་གསོ་བཟོས་བྱས་ལྕགས་ཀྱིས་འདི་བཟོས་ཡོད་རེད་ཟེར། ད་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་མདང་དགོང་དགོང་དག་ཨ་ནི་དོན་རྐྱེན་ཅིག་བྱུང་ཤག་དོན་རྐྱེན་འདི་ག་རེ་བྱུང་འདུག་ཞུས་པ་ཡིན་ན། ཁ་སང་རེས་གཟའ་ལྷག་པ་ལ་རེད་པ། ཨ་ནི་ཊེམ་28་ཞེས་པ་ལེ་སི་པོན་ནང་ཡོད་ཀྱོག་དེའི་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དང་དེ་ནང་བཞིན་ཕ་གི་ལ་བསྡད་བསྡད་མཁན་རེད་པ། མི་འདྲ་མང་པོ་ཞེ་པོ་ཅིག་རི་ལི་ནང་ཡར་མར་འགྲོ་བསྡད་ཡོད་རེད་ཟེར། ཨ་ནི་སྟབས་མ་ལེགས་པ་ཅིག་ལ་ག་རེ་བྱས་འདུག་ལབ་ན་མི་15་གྲོངས་ཤག་ཟེར་བ། མི་23་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་ཁ་སང་ལ་ཕ་གི་གློ་བུར་ཐོལ་རྒྱག་ཏུ་རི་ལི་དེ་མར་སླེབས་བྱས་རེད་པ། ཁོ་མར་ཨིན་སྐད་ནང་ཞུས་ན་བྷི་རེག་ཟེར་གྱི་མ་རེད་པས། འདི་བཀག་མ་ཐུབ་བྱས་ནི་དུང་ཁ་ཤོར་ཤག་ཞེད་སྣང་ཚ་པོ་ཞེ་པོ་ཆགས་ཤག་རེད་པ། འཁྲིས་དེ་ཡོད་ཀྱོག་ཁང་པ་འདྲ་ཡོད་ས་རེད་པ། ཁང་པ་ལས་དུང་ཁ་ཤོར་བྱས་ཁང་པའི་རྦད་དེ་ཞིབ་ཞིབ་སྐོར་ཆགས་ཤག་ཟེར་བ། རི་ལི་དེ་ཡིན་ནའི་ལས་རྦད་ཞིབ་ཞིབ་ཆགས་ཤག་ད་ལྟ་པར་ནང་གཟིགས་པ་ནང་བཞིན་རེད་པ། འོ་འདུག་བྱས་ནས་ནི་ཨ་ནི་འཇར་མ་ནི་ནས་ཡིན་པའི་སྤུ་གུ་ལོ་3་བྱེད་ཀྱོག་ཞིག་འདུག་རེད་པ། ཁོ་རང་ཡིན་ནའི་ལས་རྨས་སྐྱོན་ཚབས་ཆེན་ཤོར་ཤག་ཨ་ནི་ཁོ་རང་གི་པཱ་ལགས་མཉམ་དུ་ཡོད་ས་རེད་པ། སྟབས་མ་ལེགས་པ་ཅིག་ལ་པཱ་ལགས་གྲོངས་ཤག་ཟེར་བ། འོ་འདུག་བྱས་ནས་ནི་ཨ་ནི་ད་ལྟ་CNN་གསར་ཁང་ཡོད་རེད་པ། པོར་ཅུ་གྷིལ་ནང་ལོགས་ཡོད་པའི་ཁོ་ཚོས་མཉམ་སྤྱོད་བྱས་ཤག་ཟེར་བ། འདི་ནང་བཞིན་གྱི་མི་23་རེད་པ། རྨས་སྐྱོན་ཚབས་ཆེན་ཤོར་ས་མ་རེད་པས། འོ་འདི་ཨ་ནི་པོར་ཅུ་གྷལ་ས་གནས་ས་ཐོག་གི་གསར་ཁང་ནས་མཉམ་སྤྱོད་བྱེད་ཀྱི་འདུག་ཟེར་བ། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ཊྲེན་དེ་རི་ལི་དེ་རེད་པ། མི་40་ནང་ལོགས་འཁྱེར་ཐུབ་ཀྱི་རེད་ཟེར། འཁྱོག་ཚད་བརྗོད་མ་རེད་པས། འོ་འདི་ཡོད་ལབ་ཤག་རེད་པ། འོ་འདི་ཨ་ནི་གྲོང་ཁྱེར་ནང་ལོགས་ཀྱི་ཨ་ནི་སྲང་ལམ་ཟེར་མ་རེད་པས། གཉིས་སི་ཊི་རི་ཊི་ཟེར་བ། སྲང་ལམ་གཉིས་བར་དུ་འདུག་མཐུད་བསྡད་ཡོད་རེད་ཟེར་བ། ཨ་ནི་འདི་མོ་ཊ་འདི་ཀེ་བལ་ཟེར་མ་རེད་པས། གང་ལྕགས་བརྗོད་པ། འོ་འདི་སི་ཊིལ་ལྕགས་རང་རེད་ཟེར་བ། ད་ཐག་པ་བཟོ་ཤོར་བ། ཡར་མར་འགྲོ་ཡས་འདི་འཇུ་ཡས་འདི་ལྕགས་རང་རེད་ལབ་ཤག་འོ་འདུག་བྱས་ནས་ཨ་ནི་པོར་ཅུ་གལ་གྱི་རྒྱལ་ཁབ་ནས་ག་རེ་བྱས་འདུག་ལབ་ཡིན་ན། སྤྱིར་བཏང་ཁོ་རང་ཚོས་མི་ནང་ལོགས་ལ་མ་འཛུལ་གོང་ནས་རྟག་པར་བརྟག་དཔྱད་བྱེད་ཀྱི་ཡོད་ཟེར་བ། ད་དངོས་སུ་རྒྱུ་རྐྱེན་ག་རེ་ཡིན་མིན་དེ་ཁོ་ཚོས་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡོད་ཟེར་བ། ནམ་རྒྱུན་ཆ་ནས་བཤད་པ་ཡིན་ན་ཨ་ནི་མོ་ཊ་འདི་ལ་དཀའ་ངལ་ཁྱོན་ནས་རང་མེད་ཟེར། ད་དེ་རིང་གི་དོན་རྐྱེན་འདི་བྱུང་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་མེད་ཁོ་ཚོས་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་མཉམ་སྤྱོད་བྱས་ཤག་གི་ད་ད་ལྟ་པོར་ཅུ་གལ་གྱི་ནང་ལོགས་ཡོད་པའི་ལེས་བོན་ཞེས་པ་ས་ཆ་འདིའི་ནང་ལོགས་བུད་མེད་ཅིག་གིས་མཐོང་ཤག་རེད་པ། ཁོ་རང་ཚོ་ལུང་པའི་བུད་མེད་ཅིག་རེད་ཤག་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་མོ་རང་འདུག་སེ་བྱས་ནས་ད་ཁྲོམ་རའི་ནང་ལ་རེད་པ། ཁྲོམ་རའི་ནང་ལ་ཡར་མར་འགྲོ་བསྡད་དུས་ཙམ་པས་ཨ་ནི་ད་ལྟ་རི་ལི་ཞིག་འདུག་ག་ཊྲེན་28་ཞེས་པ་དེ་མགྱོགས་པོ་ཞེ་པོ་ཅིག་སླེབས་འདུག་ནམ་རྒྱུན་དང་མི་འདྲ་བ་ཧང་སང་མགྱོགས་པོ་སླེབས། མོ་རང་མིག་མདུན་ཁོ་རང་ཨ་འདྲ་ཕྱིན་སོང་། ཕྱིན་བྱས་ཨ་ནི་འདུག་སེ་ཁང་པ་ཅིག་ལ་རྡུང་ག་ཤོར་བྱས་ཨ་ནི་ལེབ་ལེབ་སྐོར་ཆགས་སོང་། ཞེད་སྣང་ཚ་པོ་ཞེ་པོ་བྱུང་སོང་ཞེས་མཉམ་སྤྱོད་བྱས་ཤག་མོ་རང་གིས་དེ་རི་ལི་གཅིག་འཐོར་པ་ནང་བཞིན་འདྲ་བོ་མི་འདུག་ཟེར་བ། ང་ཚོ་ཤོག་སྒམ་གཅིག་ལེབ་ལེབ་བཟོས་པ་དེ་འདྲའི་ནང་བཞིན་ཅིག་འདུག་ཟེར་བ། ཞེད་སྣང་ཚ་པོ་ཞེ་པོ་བྱུང་སོང་། ཨ་ནི་མོ་རང་མཉམ་སྤྱོད་བྱས་ཤག་འདིར་བཞག་དེ་རིང་པོར་ཅུ་གལ་དང་འབྲེལ་བའི་གསར་འགྱུར་མཉམ་སྤྱོད་ཞུ་ཡས་དེ་མཇུག་བསྡུས་ཡིན། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨབ་གྷ་ནི་སི་ཐན་ནང་ལོགས་ལ་ཨ་ནི་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཤག་ཟེར་བ། བརྒྱབ་མ་ཟད་མི་མང་པོ་ཅིག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཟེར་བ། ཨ་ནི་ཨབ་གྷ་ནི་སི་ཐན་ད་ང་ཚོ་མང་པོ་ཅིག་གིས་གོ་བསྡད་ཡོད་རེད་བ། ལུང་པ་དེ་ཡིན་ན་ཏཱ་ལི་བན་ཞེས་པ་དེ་འཇུས་བྱས་ཨ་ནི་མི་སེར་ཚང་མ་མྱངས་བསྡད་པ་དང་། ཨ་ནི་དམིགས་བསལ་གྱི་བུད་མེད་དེ་ཚོ་ལ་རང་དབང་མེད་པ་རེད་བ། འོ་འདི་ལུང་པ་དེ་ལ་ད་གྲོང་ཁྱེར་དེ་ཀ་པུལ་ལབ་འདུག་བ། ཀ་པུལ་བྱས་ཨ་ནི་མི་འབོར་དེ་41་རེད་ཤག་རེད་བ། ས་ཡ་41་བྱས། ད་ལུང་པ་དེ་ཞེད་སྣང་ཚ་པོ་དེ་ལ་ག་རེ་བྱུང་འདུག་ལབ་ཡིན་ན་ད། ས་ཡོམ་བརྒྱབ་ཤག་རེད་བ། ཁ་སང་ས་ཡོམ་དེ་ཞེད་སྣང་ཚ་པོ་ཞེ་པོ་བྱུང་ཤག་ཟེར་བ། ཨ་ནི་རྒྱལ་སྤྱིའི་གསར་ཁང་ནང་ལ་ཨ་ནི་གནས་ཚུལ་མང་པོ་ཞིག་སྤེལ་ཤག་འདི་དང་འབྲེལ་བའི་གསར་འགྱུར་གསན་རོགས་གནང་། ཨབ་གྷ་ནི་སི་ཐན་ཟེར་བ་རྒྱལ་ཁབ་དེ་ཕྱི་ལོགས་ཅིག་བལྟས་པ་ཡིན་ན་ད་རྒྱལ་ཁབ་དེ་ཡག་པོ་ཞེ་པོ་ཅིག་རེད་ཤག་རེད་བ། བུད་མེད་དེ་ཚོ་ལ་སློབ་སྦྱོང་ཡང་བྱེད་ཀྱི་གོ་སྐབས་ཡོད་སྐྱོ་བྱས། ཨ་ནི་ཚང་མ་ལོ་ཨ་ནི་མོ་ཌརན་ཟེར་བ་དེང་དུས་ཅན་གྱི་དུས་ཚོད་ཅིག་སྔོན་མ་བྱུང་ཤག་ཟེར་བ། ཨ་ནི་རྒྱལ་ཁབ་གཞན་པ་གི་མི་དེ་ཚོ་ཡིན་ནའི་ལས་ཨབ་གྷ་ནི་སི་ཐན་ལ་འཁྱམ་ག་འགྲོ། ཡུལ་སྐོར་སྤྲོ་འཆམ་འགྲོ་སའི་ལྟེ་གནས་ཅིག་ཆགས་བསྡད་ཤག་ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་རེད་བ། ཨ་ནི་ཨབ་གྷ་ནི་སི་ཐན་དེ་ད་ལྟའི་ཆ་ནས་ཨ་ནི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཁ་སང་རང་བྱུང་གི་གནོད་འཚེ་དེ་ག་འདྲ་ག་དུས་བྱུང་འདུག་ལབ་ཡིན་ན། སྤྱི་ཟླ་8་པའི་ཚེས་པ་30་2025་ལ་ཨབ་གྷ་ནི་སི་ཐན་ལ་ཨ་ནི་ས་ཡོམ་རིམ་པ་6་ཚེག་ཀླད་ཀོར་བྱེད་རྒྱུ་ཞིག་བརྒྱབ་ཤག་ཟེར་བ། བརྒྱབ་བྱས་ཨ་ནི་ས་ཆ་དེ་ག་པར་བྱུང་འདུག་ལབ་ན། གནོད་སྐྱོན་ཚབས་ཆེན་ཕོག་ས་ཅིག་ཡོད་རེད་བ། ཀུ་ནར་ལབ་བྱས་ནན་གར་ཐར་ཞེས་པའི་ཨ་ནི་ས་ཆ་དེ་ཚོ་ལ་བྱུང་ཤག་ཟེར་བ། བྱུང་བྱས་ཡིན་ན་ཨ་ནི་ས་ཡོམ་ཧང་སང་གི་ཆེན་པོ་བྱུང་ཤག་ཨ་ནི་མི་ག་ཚོད་གྲོངས་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཨ་ནི་ཤེས་རྟོགས་བྱུང་བ་ལྟར་ན་1400་གྲོངས་ཤག་ཟེར་བ། མི་3000་ལ་རྨས་སྐྱོན་ཕོག་ཤག་ཟེར་བ། མི་མང་པོ་ཅིག་ཁང་པའི་འོག་ལ་ལེམ་བསྡད་ཤག་ཟེར། ཨབ་གྷ་ནི་སི་ཐན་དེ་ལུང་པ་སྐྱོ་པོ་ཅིག་རེད་བ། བྱས་ཙང་ཨ་ནི་ལམ་སང་ཁོ་རང་མྱུར་སྐྱོབ་བྱེད་ཀྱི་ཆ་རྐྱེན་དེ་ཚོ་ཚང་མ་ལོ་ཧང་སང་གི་སྐྱོ་པོ་རེད་བ། བྱས་ཙང་ཨ་ནི་མི་མང་པོ་ཅིག་ད་དུང་ཁང་པའི་འོག་ལ་ལེམ་བསྡད་ཡོད་རེད་ཟེར། ད་ང་ཚོ་གསར་ཁང་དང་སྤྱི་ཚོགས་དྲ་ལམ་ནང་ལ་གཟིགས་པ་ཡིན་ན་ད་ཨ་ནི་པར་དེ་བ་ཅིག་བཞག་བཞག་ཡོད་པ། ཨབ་གྷ་ནི་སི་ཐན་ནང་ལོགས་ཀྱི་ཁང་པ་མང་ཆེ་ཅིག་ག་རེ་འདུག་ལབ་ཡིན་ན། ཨ་ནི་འདམ་བག་གིས་བཟོས་སྐྱོ། སོ་སོས་བཟོས་སྐྱོ། ད་དུང་བྲག་ཕུག་ནང་བསྡད་བསྡད་འདུག་མི་མང་ཆེ་ཅིག་བྱས་ཙང་ཨ་ནི་ཆ་རྐྱེན་མེད་པ་དང་ཁང་པ་ལོག་ཆོག་ཆོག་ཅིག་ས་ཡོམ་རྒྱག་དུས་ས་འགུལ་རྒྱག་དུས་ཙམ་པ་ཡིན་ན་ཁང་པ་ཚང་མ་ལོག་ཆོག་ཆོག་རེད་འདུག་མི་མང་པོ་ཅིག་འོག་ལ་ལེམ་བསྡད་ཡོད་རེད་ཟེར་བ། འོ་འདུག་བྱས་ནས་ན་ཨ་ནི་ད་ཨབ་གྷ་ནི་སི་ཐན་ནང་ལ་ས་ཆ་འདི་གཉིས་ལ་ཡོད་པའི་ཨ་ནི་མི་6700་སྒང་ལ་ཟེར་གྱི་འདུག་རེད་པ། འོ་དེ་འདྲས་ཀྱི་ནང་མེད་པ་ཆགས་བསྡད་པ་རེད་ཟེར་བ། 18000་ལ་ཨ་ནི་བར་ཆད་ཆད་སོང་མ་རེད་པས། ད་གནོད་འཚེ་བྱུང་བ་རེད་ཟེར། ད་སོ་སོའི་ཁང་པ་མེད་པ་ཆགས་པ་ཡིན་ན་གནོད་འཚེ་བྱུང་ཡ་ཡིན་པ་རེད་པ། ཡང་ནམ་རྒྱུན་འཚོ་བ་དེ་སྐྱོ་བའི་སྒང་དེ་སྐྱོ་ཆགས་བསྡད་ཡོད་རེད་པ། ལུང་པ་དེ་སྐྱོ་པོ་ཞེ་པོ་ཅིག་རེད་པ། ཡང་སྐྱོ་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཡིན་ན་ཨ་ནི་ས་ཡོམ་ཅིག་བརྒྱབ་བྱས་རེད་པ། ཨ་ནི་ད་མི་གཅིག་ལ་ཆ་མཚོན་པ་ཡིན་ན། འཚོ་བའི་དགོས་མཁོ་རྨང་གཞིའི་གི་basic essentials ཟེར་འདུག་ཨིན་སྐད་ནང་ཞུས་པ་ཡིན་ན། རྨང་གཞིའི་གི་འཚོ་བའི་གི་དགོས་མཁོ་བརྗོད་མ་རེད་པས། འོ་འདི་མེད་པ་བྱས་བྱས་དཀའ་ངལ་འཕྲད་བསྡད་ཡོད་རེད། སྔོན་མ་ནས་འཕྲད་བསྡད་ཡོད་རེད། ད་ལྟའི་འཕྲད་བསྡད་ཡོད་རེད་ཟེར་བ། འཚོ་བའི་དགོས་མཁོ་ཟེར་བ་basic essentials ཞེས་པ་འདི་འགྲོ་བ་མི་ལ་ཨ་ནི་ག་རེ་རེད་འདུག་ཞུས་པ་ཡིན་ན། དང་པོ་འདི་ཨ་ནི་ང་ཚོའི་ཕྱིའི་གཟུགས་པོའི་ནང་ནས་རེད་པ། physical essentials ཟེར་བ། ཕྱིའི་ཐོག་ནས་ཨ་ནི་དགོས་མཁོ་ཅན་ག་རེ་ལབ་ན་ཨོག་སི་ཇེན། ཆུ། ཁ་ལག་ཁང་པ། shelter ཟེར་བ། clothing དུག་ལོག་དེ་ནང་བཞིན་གཉིད། ངལ་གསོ། རྒྱག་དགོས་རེད་བ། ཨ་ནི་ཧེལ་ཐི་ཀེར་ང་ཚོ་ན་བ་ཡིན་ན་སྨན་ཁང་འགྲོ་ཡས་དང་དེ་ཚང་མ་ལ་འཚོ་བའི་གི་ཨ་ནི་དགོས་མཁོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། Social and psychological essentials ཟེར་འདུག་བ། སྤྱི་ཚོགས་དང་ཨ་ནི་སེམས་ཁམས་ཐོག་གི་དགོས་མཁོ་ཅིག་མེད་པའི་འོང་འདི་དགོས་འདུག་དེ་ཚོ་ག་རེ་འདུག་ལབ་ན་safety and security ཟེར་འདུག་བ། བདེ་པོ་བྱས་ནས་ཨ་ནི་སྐྱིད་པོ་བྱས་ཡོང་ཡ་བྱུང་བ་འོང་འདི་རེད་ཟེར། འདི་ན་ག་རེ་མཚོན་འདུག་ལབ་ན་རང་དབང་བྱས་རེད་བ། ཨ་ནི་དམག་འཁྲུག་འདྲ་མེད་པ་བྱས། ཨ་ནི་ཞེད་སྣང་རྟག་པར་ང་ཚོ་ཞེད་བྱས་ཨོ་ཕ་ནས་བམ་གཞུས་མེ་མདའ་གཞུས་རྟག་པར་ཞེད་བསྡད་པ་དེ་འདྲས་མེད་པ་བྱས། བདེ་འཇགས་ཡོང་ཡ་དེ་མི་གཅིག་གི་ནི་རྨང་གཞི་དེ་རེད་ཟེར་འཚོ་བའི། དེ་ནས་love and belonging ཟེར་གྱི་འདུག་བ། སོ་སོ་ལ་བརྩེ་བ་རག་ས། སོ་སོ་དགའ་ས། སོ་སོའི་ནང་མི་གྲོགས་པོ། དེ་ནས་སྤྱི་ཚོགས། ད་ང་ཚོ་བོད་པ་ཡིན་ན་བོད་པའི་སྤྱི་ཚོགས་ཡོད་རེད་བ། དེ་འདྲས་ཅིག་ཆགས་བསྡད་ཤག་ཟེར་བ། དེ་ནས་སློབ་སྦྱོང་education and knowledge སློབ་སྦྱོང་། ང་ཚོ་སློབ་གྲྭ་ཕྱིན། མཐོ་སློབ་ཕྱིན། དེ་ཚོ་ཚང་མ་ལོ་མི་གཅིག་གི་ཨ་ནི་ཐོབ་ཐང་རེད་བ། འོང་འདུག་བྱས། ཨ་ནི་དེ་ནང་བཞིན་གྱི་སི་ཀིལ་ལག་ཤེས་སྦྱང་ཡ་བྱོས་པ་འོང་འདུག་བྱས། དེ་ནས་work and income ད་སློབ་གྲྭ་ཐོན་ཚར་སོང་། ང་ཚོ་ལས་ཀ་རག་ལས་ཀ་བྱས་ན་ག་ཅིག་རེད། གླ་ཆ་རག་རེད་བ། འོང་དེ་མི་གཅིག་གི་ཨ་ནི་རྨང་གཞི་ཅིག་ཆགས་བསྡད་ཡོད་རེད་ཟེར་བ། དགོས་མཁོ་ཅན། དེའི་ནང་བཞིན་གྱི་dignity right མི་གཅིག་ལ་རེད་བ། ད་མི་གཞན་པ་ཅིག་ང་མཐོང་ཆུང་བཏང་བསྡད་ན་ང་ཉོབ་པོ་རེད་བ། ཨ་ནི་སོ་སོ་སོ་ཅིག་ཡོད་རེད་བ། འོ་ད་ངའི་རྐང་པའི་སྒང་ལངས་ཡོད། ང་མིའི་བར་ལ་མགོ་སྒུར་མི་དགོས་ལབ་བྱས་པ་འོང་འདུག་བྱས་རེད་བ། རའིཊ་ཐོབ་ཐང་། ཐོབ་ཐང་འདི་ག་རེ་འདུག་ལབ་ན་རང་དབང་། སྨྲ་བརྗོད་རང་དབང་ཡོད་རྒྱུ་རེད་བ། ཨ་ནི་མི་གཞན་པ་གི་གུས་ཞབས། ཕར་ལ་གུས་ཞབས་བྱས། ཚུར་ལ་གུས་ཞབས་བྱས། དེ་ནས་justice ཟེར་བ། ཨ་ནི་དྲང་བདེན་ཡོད་རྒྱུ་བྱས་རེད་བ། Purpose and meaning ཨ་ནི་སོ་སོའི་མི་ཚེ་ནང་ལ་ཨོ་ད་ང་དོན་སྙིང་ལྡན་པ་ཅིག་བྱེད་དགོས་ཡོད་བསམ་བསམ་ཞིག་མེད་པས། སོ་སོའི་མི་ཚེ་ནང་རེ་བ་ཡོད་པ། ཧོབ་ཟེར་བ། གོལ་ལབ་ན་སོ་སོའི་མི་ཚེ་ནང་འདི་བྱེད་ཀྱི་ཡིན་ལབ་བྱས་པ་དམིགས་ཡུལ་ཅིག་བྱས་རེད་བ། དེ་ནས་ཡིན་ན་ཨ་ནི་དེ་ནས་ང་ཚོ་ཆོས། ཨ་ནི་ཡིད་ཆེས་བྱེད་ས། ད་ང་ཚོ་བོད་པ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་དེ་ལ་རེད་བ། ཨ་ནི་ལྟ་གྲུབ་དེ་ལ་ཡིད་ཆེས་བྱེད་དགོས་རེད་བ། འོང་འདུག་བྱས་ནས་ཨ་ནི་མི་གཅིག་གི་ཆ་མཚོན་པ་ཡིན་ན་ད་དེ་ཚོ་ནི་རྨང་གཞི་གཅིག་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ཨབ་གྷ་ནི་སི་ཐན་ལ་མང་ཆེ་ལ་ཡོད་རེད་པས་ལབ་ན་ཡོད་མ་རེད་ཟེར། ག་ཅི་ལབ་ཡིན་ན་ད་ཏཱ་ལི་བན་ལབ་དེ་འཇུས་བྱས་ལུང་པ་སྐྱོ་ག་ནས་སྐྱོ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 ་འགྲོ་གི་ཡོད་རེད་བ། ཨ་ནི་སྐྱོ་སྐྱོ་སྐྱོ་ཕྱིན་བྱས་ད་ལྟ་ས་ཡོམ་ཞིག་བརྒྱབ་བྱས་རེད་བ། ཨ་ནི་གོད་ཆག་ཆེན་པོ་ཞིག་འགྲོ་དུས་ཙམ་པས་མི་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཤག་ཟེར། འོང་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་ཁང་ནང་དེ་རིང་སྤེལ་བཞག་གནས་ཚུལ། ཨ་ནི་ཨབ་གྷ་ནི་སི་ཐན་མི་ལི་ཊ་རི་ཟེར་བ་དམག་གི་ཡིན་ན་ཨ་ནི་ཧེ་ལི་ཀོབ་ཊར་ཟེར་བ། ཐད་འཕུར་གནམ་གྲུ་153་བཏང་བྱས་ཡིན་ན་ཨ་ནི་ད་དོན་རྐྱེན་བྱུང་སའི་ས་ཁུལ་དངོས་སུ་རེད་བ་རོགས་པ་བྱེད་ག་ཕྱིན་པ་རེད་ཟེར། World Food Program ཟེར་གྱི་འདུག་བ། འཛམ་གླིང་ཟས་རིགས་ཀྱི་ལས་རིམ་གྱི་ཚོགས་པ་ཞིག་འདུག་གས། འོང་འདི་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཁ་ལག་རེད་བ་ཡང་འདང་གི་མི་འདུག་ལབ་ཤག་མི་མང་དྲགས་ནས་རེད་བ། དེ་ནང་བཞིན་གྱི་World Health Organization འཛམ་གླིང་འཕྲོད་བསྟེན་གྱི་ཚོགས་པ་ཡོད་མ་རེད་པས། འོང་འདི་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཌོ་ལར་ས་ཡ་3་གྱིས་ཨ་ནི་ཉུང་དྲགས་འདུག་ལབ་ཤག་དེ་སྨན་དང་འབྲེལ་ག་ལ་རེད་བ་རོགས་སྐྱོར་བྱས་ལ། འོང་འདུག་བྱས་ནས་ཨ་ནི་ཨབ་གྷ་ནི་སི་ཐན་ནང་ལོགས་ལ་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་ཟེར་བ། ད་ད་ལྟ་World Food Program ཟེར་གྱི་འདུག་བ། འཛམ་གླིང་གི་ཨ་ནི་ཁ་ལག་གི་ཨ་ནི་ལས་རིམ་དེ་དང་ཚོགས་པ་དེ་དང་དེ་ནང་བཞིན་World Health Organization འཛམ་གླིང་འཕྲོད་བསྟེན་གྱི་ཚོགས་པ་ཞིག་འདུག་བ། དེ་གཉིས་གཉིས་ཀྱིས་གསར་ཁང་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། ད་ཨབ་གྷ་ནི་སི་ཐན་ལ་རོགས་སྐྱོར་བྱེད་མཁན་ཧ་ཅང་གི་ཉུང་ཉུང་དཀོན་པོ་ཞེ་པོ་ཅིག་རེད་ཤག་ཟེར་བ། བྱས་ཙང་ཁོང་ཚོས་ཨ་ནི་དབྱིན་ཇི་ལུང་པ་UK་བྱས། རྒྱ་གར་བྱས། EU་ཟེར་བ་European Union། UAE། དེ་ནང་བཞིན་གྱི་ཚོགས་པ་མང་པོ་ཅིག་ལ་ཨ་ནི་འབོད་སྐུལ་བྱེད་ཀྱི་ཡོད་ཟེར་བ། སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་དང་ལབ་ནི། ཨ་ནི་ཡིན་ནའི་ལས་རོགས་པ་བྱེད་མཁན་ཧང་སང་གི་དཀོན་པོ་རེད་ཤག་ལབ་ཤག་ད་མི་མང་པོ་ཅིག་གིས་ག་རེ་བྱས་ནས་རོགས་པ་བྱེད་ཀྱི་ཡོད་མ་རེད་ཟེར་བ། ད་རོགས་པ་མ་བྱས་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན། ཅིག་ཏཱ་ལི་བན་ཞེས་པ་འདི་གཞུང་འདི་འཇུས་བསྡད་རེད་བ། གཞུང་འདི་འཇུས་བསྡད་དུས་ཙམ་པས་བུད་མེད་ལ་ཨ་ནི་ཁྲིམས་མང་པོ་ཞེ་པོ་ཅིག་བཟོས་འདུག་ག་འོ་འདི་རྐྱེན་པས་རེད་བ། ཨ་ནི་ད་མི་མང་པོ་ཅིག་རོགས་པ་བྱས་ཉུང་པོ་རེད། བྱས་ཙང་ཨ་ནི་འདུག་བྱས་ཡ་མེད་བཏང་བྱས་ལྷག་བསྡད་ཤག་ཟེར་བ། ཨོ་སེམས་སྐྱོ་དགོས་པའི་གནས་ཚུལ་ག་རེ་ཆགས་འདུག་ལབ་ཡིན་ན། ཕ་གི་ལ་རོགས་པ་བྱེད་མཁན་ཁོ་རང་ད་དཀོན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ག་དཀོན་པོ་ཞེ་དྲག་ཆགས་བསྡད་དུས་ཙམ་པས་ཨ་ནི་ཕ་གི་ལ་ཡོད་པའི་གྲོང་གསེབ་པ་དེ་ཚོ་རེད་བ། ཁོ་རང་ཚོ་ཁོ་རང་ཚོ་ལག་པས་ས་བྲུས་འདུག་ཟེར། ད་འདྲ་ཡོད་མ་རེད། ད་ཅ་ལག་འདྲ་ཅི་ཡོད་མ་རེད་བ། ས་བྲུས་ཀྱི་ནི་མཐུན་རྐྱེན་འདྲ་ཅི་མེད་དུས་ཙམ་པས་ལག་པས་བྲུས་བྱས། ད་ཁོ་རང་ཚོ་ས་ཡོམ་ནང་གྲོངས་པའི་ནང་མི་དེ་ཚོ་ཁོ་རང་ཚོས་ད་འདུག་སྦས་དུར་ཆུ་ཟེར་མ་རེད་པས། ས་འོག་ལ་སྦས་འདུག་ཟེར་བ། ཨ་ནི་འདི་ནང་བཞིན་ཁོ་རང་ཚོ་ལ་བསྡད་ས་མི་འདུག་གོང་དུ་ཞུས་ཚར་ནང་བཞིན་བཏུང་ཡས་ཀྱི་ཆུ་གཙང་མ་ཅིག་རག་མི་འདུག་ཟེར་བ། ཨ་ནི་སྨན་གང་ཁ་ལག་རག་མི་འདུག་ཟེར་བ། ཨ་ནི་འཕྲོད་བསྟེན་གར་ད་མི་རྨས་སྐྱོན་ཤོར་བྱས་ན་སྨན་བཅོས་བྱེད་པ་དེ་འདྲས་མི་འདུག་ལབ་ཤག་རེད་བ། ས་ཆ་འདི་ཨབ་གྷ་ནི་སི་ཐན་འདི་སྐམ་པོ་ཅིག་ཡིན་ཟེར་བ། སྐམ་པོ་ཅིག་ཡིན་དུས་ཙམ་པས་ས་ཆ་སྐམ་པོ་ཅིག་བྱས་བཏུང་ཡས་ཆུ་མེད་པ་བྱས། ཞོགས་ཀས་ཁ་ལག་ཟ་བ་ཡིན་ན་ཉིན་གུང་ག་རེ་ཟ་བ་མེད་ཧ་མ་གོ་ཡ་བྱས་པ། འདི་ག་ལ་ནང་མི་གཅིག་ལ་སྤུ་གུ་མང་པོ་བྱས་བྱས་རེད་བ། སྐྱེ་དམན་གཉིས་གསུམ་མང་པོ་ཅིག་ཉར་དུས་ཙམ་པ་ཡིན་ན་ཧང་སང་གི་དཀའ་ངལ་ཅིག་འཕྲད་བསྡད་ཤག་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་རེད་བ། ཏཱ་ལི་པན་གྱིས་ཨབ་གྷ་ནི་སི་ཐན་ནང་ལོགས་ལ་བུད་མེད་ལ་རེད་བ། སྒྲིག་འཛུགས་མང་པོ་ཞེ་པོ་ཅིག་བཟོས་ཤག་རེད་བ། ཨ་ནི་འདི་ག་རེ་འདུག་ལབ་ཡིན་ན་སྒྲིག་འཛུགས་ལབ་ཡིན་ནའི་ལས་བྱེད་མི་དགོས་ལབ་རྐྱང་རྐྱང་རེད་ཤག་རེད་བ། ད་འདི་ག་རེ་འདུག་སློབ་སྦྱོང་ཐོག་ནས་བཤད་པ་ཡིན་ན་དང་པོ་ཨ་ནི་བུ་མོ་ལབ་དེ་འཛིན་གྲྭ་བདུན་པའི་སྒང་ནས་ཡར་འགྲོ་ཆོག་མེད་ཟེར་བ། ཡིན་གཅིག་མིན་གཅིག་འཛིན་གྲྭ་བདུན་པ་མ་གཞི་འགྲོ་ཆོག་གི་མེད་ལབ་ཤག་རེད་བ། བུ་མོ་ཡིན་ན་སློབ་གྲྭ་འགྲོ་ཡ་དེ། དེ་ནས་ཡིན་ན་2022ཀྱི་སྤྱི་ཟླ་12ནས་བྱས་རེད་བ། ཨ་ནི་སློབ་གྲྭ་བུ་མོ་དེ་ཚོ་ཡུ་ནི་ཝར་སི་ཊི་ཟེར་བ་གཙུག་ལག་སློབ་གཉེར་ཁང་དེ་ཡོད་མ་རེད་པས། དེ་ཚོ་ལ་འགྲོ་ཡ་རྦད་བཀག་སྡོམ་བྱས་ཤག་ད་འཛིན་གྲྭ་བདུན་པ་མ་གཞི་འགྲོ་མི་དགོས་ལབ་ཡིན་ན་ཨ་ནི་ཡུ་ནི་ཝར་སི་ཊི་ཞིག་ད་སློབ་གྲྭ་ཆེན་མོ་འགྲོ་ཡ་ད་གཉིད་ལམ་རེད་བ། འོང་དུ་བྱས། བུ་མོ་དེ་ཚོ་ད་སློབ་གྲྭ་གྲོལ་སོང་ན་ཕ་མས་འདི་བཏང་གི་རེད་བ། ཡང་སློབ་སྦྱོང་བྱེད་ག་ཀྲུའུ་ཤུན་ཟེར་གྱི་མ་རེད་པས། ཀྲུའུ་ཤུན་བྱེད་ག་ཨ་ནི་དེ་ཚོ་ཚང་མ་ལོ་སྒོ་བརྒྱབ་པ་རེད་ས། དེ་ནང་བཞིན་བུ་མོ་ཆེ་དེ་ཚོ་རེད་བ། གལ་སྲིད་སོ་སོ་སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་ན་ཨ་ནི་ཕ་ཇོ་སྤུ་གུ་ལ་སློབ་ཁྲིད་བྱེད་ག་འགྲོ་ཡ་འདྲ་ཡོད་མ་རེད་པས། དེ་ཚོ་ཚང་མ་བཀག་པ་རེད་ས། བུ་མོ་དེ་ཚོ་ལས་ཀ་བྱེད་ས་མང་ཆེ་ཅིག་ནས་ཨ་ནི་བྱེད་མ་ཆོག་པ་ཅིག་བཟོས་རེད་ས། དམིགས་བསལ་གྱི་ཨ་ནི་ཁོ་རང་ཚོའི་ཨབ་གྷ་ནི་སི་ཐན་གྱི་གཞུང་ནང་ལོགས་ལ་རེད་བ། བུད་མེད་ལབ་དེ་ཅིག་ཡོད་མ་རེད་ས། NGO གཞུང་འབྲེལ་མིན་པའི་ཚོགས་པ་ཟེར་བ། Non-Government Organization དེ་ནས་ཨ་ནི་བུད་མེད་ལབ་དེ་ལས་ཀ་བྱེད་ཆོག་མ་རེད། བཀག་པ་རེད་ས། 2022ཀྱི་སྤྱི་ཟླ་2པའི་ནང་ལ། སྤྱི་ཟླ་12ནང་ག་རེ་བྱས་འདུག་ལབ་ཡིན་ན་ཏཱ་ལི་པན་གྱིས་རེད་བ། རྒྱལ་སྤྱིའི་གི་ཨ་ནི་NGO ཟེར་བ། རྒྱལ་སྤྱིའི་གི་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པའི་ནང་ལས་ཀ་བྱས་རྦད་བཀག་པ་རེད་ས། དེ་ནས་public life ཟེར་བ། ད་ང་ཚོ་ཕྱི་ལོགས་འགྲོ་གི་ཡོད་པ། བུ་མོ་དེ་ཚོ་ཡིན་ན་མ་འགྲོ་གོང་ཆུ་ཚོད་གཅིག་གཉིས་ཙམ་ཅིག་ཤེལ་སྒོའི་མདུན་ལངས་བྱས་དཀར་པོ་བྱུག་དམར་པོ་བྱུག་ནག་པོ་བྱུག་བྱས་སྐྲ་དེ་ཚོ་བཟོས་བྱས་རེད་བ། དུག་ལོག་དེ་ཚོ་སྙིང་རྗེ་ཤོས་རེ་ཞིག་གོན་བྱས་འགྲོ་ག་བྱེད་ཀྱི་རེད་བ། ང་ཚོ་སྟོད་པ་རེ་ཞིག་འཁྱེར་བྱས་རྦད་དེ་དབྱིངས་ཚ་པོ་བྱས་འགྲོ་ག་བྱེད་ཀྱི་རེད་བ། འོ་དེ་ཚོ་ཡིན་ན་བུ་མོ་དེ་ཚོ་ཚང་མ་ལོ་རེད་བ། གཟུགས་པོ་ག་ནས་བ་བུ་དོ་ཧི་ཇབ་ཧི་ཇབ་རེད། ཧི་ཇབ་ལབ་ཞིག་འདུག་རེད་བ། འོ་དེ་གོན་དགོས་རེད་ས། མིའི་དཀྱིལ་ལ་འགྲོ་དུས་ཙམ་པ་རེད་ད། བུ་མོ་ལབ་དེ་ཐག་རིང་པོ་ལ་འགྲོ་ཆོག་གི་མ་རེད་ས། Cannot travel long distance. ཐག་རིང་པོ་ལ། Long distance ལབ་ན་ཐག་རིང་པོ་འགྲོ་ཆོག་གི་མ་རེད་ས་རེད་བ། ཨ་ནི་གལ་སྲིད་ཐག་རིང་པོ་ཕྱིན་པ་ཡིན་ནའི་ལས་སོ་སོའི་གི་ཨ་ནི་བུ་ནང་གི་བུ་ཅིག་རེད་བ། ཡིན་གཅིག་མིན་གཅིག་མཉམ་དུ་སླེབས་བསྡད་དགོས་རེད་ས། Male guardian ཟེར་གྱི་འདུག་ག་གལ་སྲིད་བུ་མོ་ཅིག་གཅིག་པོ་ཕྱིན་པ་ཡིན་ན་ཨ་ནི་ཁྲིམས་འགལ་བྱས་རེད་བ། འོང་དུ་བྱས། དེ་ནས་ཨ་ནི་ས་ཆ་མང་པོ་ཅིག་ལ་ཡིན་ན་བུ་མོ་དེ་ཚོ་འཛུལ་འགྲོ་སྐོར་ཆོག་གི་མ་རེད་ས། གོམ་པ་སྐོར་སྤོ་ཆོག་གི་མ་རེད་ས། ས་ཆ་དེ་ག་པར་འདུག་ལབ་ན་པཱག་སྤྱི་པའི་སྤྱི་གླིང་ཟེར་གྱི་རེད་བ། ང་ཚོ་པཱག་ནང་ལ་གོམ་པ་རེ་ཞིག་རྒྱབ་རྒྱུག་ཤར་ཤུ་ལ་བྱས་དུག་ལོག་ཐུང་ཐུང་ཞིག་གོན་འགྲོ་ག་བྱེད་རེད་བ། བུ་མོ་དེ་ཚོ་འགྲོ་ཆོག་གི་མ་རེད། ནས་ཇིམ་ལུས་སྦྱོང་བྱེད་ས་དེ་འདྲའི་ནང་འགྲོ་ཆོག་གི་མ་རེད། དེ་ནང་བཞིན་གྱི་public bath ཟེར་དུས་ཨ་ནི་ད་མི་མང་པོ་གཟུགས་པོ་བཀྲུ་ས་འདྲ་ཡོད་བ། Swimming pool ཡིན་ནའི་ད་གཟུགས་པོ་བཀྲུ་ས་ཡིན་ནའི་དེ་ཚོ་ལ་ཅིག་འགྲོ་ཆོག་གི་མ་རེད་ཟེར་བ། དེ་ནས་ཆབ་སྲིད་དང་ཨ་ནི་སྤྱི་ཚོགས་ཀྱི་ཨ་ནི་ཐོབ་ཐང་དེ་ག་རེ་བཀག་འདུག་ལབ་ཡིན་ན། བུད་མེད་ལབ་དེ་ཆབ་སྲིད་ནང་ལོགས་ལ་ཨ་ནི་ཐག་བཅད་ཡོད་རེད་བ། Political decision making ཟེར་བ། འོ་འདི་ནང་ལ་ཟུར་བཅད་བསྡད་ཆོག་གི་མ་རེད་ལབ་ཤག་ཨ་ནི་female judge ད་བུད་མེད་ཁྲིམས་དཔོན་ཡོད་རེད་བ། དེ་ཚོ་མེད་པ་བཟོས་ཤག་རེད་བ། ཨ་ནི་ཁྲིམས་རྩོད་པ་ཟེར་བ་དེ་ཚོ་མེད་པ་བཟོས་ཤག་རེད་བ། ཉེན་རྟོག་པ་ཡོད་རེད་བ། སྔོན་མ་ཡོད་ས་རེད་བ། དེ་ཚོ་མེད་པ་བཟོས་ཤག་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་མེད་པ་བཟོས་རེད་ས། ཏཱ་ལི་པན་གྱིས། ཨ་ནི་བུད་མེད་ཀྱི་ཚོགས་པ་དང་འབྲེལ་བ། བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་ཚོགས་པ་འདྲ་འདུག་ག་ཡང་འོ་དེ་ཚོ་ཚང་མ་ལོ་སྒོ་བརྒྱབ་བཅུག་པ་བྱས། ཨ་ནི་བུད་མེད་ཐོབ་ཐང་རྩོད་མཁན་གྱི་བུ་མོ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ལོ་ལ་ཨ་ནི་harassment སྡུག་པོ་བཏང་བྱས་རེད་བ། འོ་འདྲ་བྱས་ཤག་ས། ད་health care ཟེར་བ་བདེ་ཐང་དང་འབྲེལ་བ་འདི་ག་རེ་འདུག་ལབ་ན་བུད་མེད་ལབ་དེ་རེད་བ། སྨན་ཁང་ཕྱིན་པ་ཡིན་ན་ད་ན་ཚ་ཡོང་གི་རེད་བ། གཅིག་པོ་འགྲོ་ཆོག་གི་མ་རེད་ས། ཡིན་གཅིག་མིན་གཅིག་ཨ་ནི་སོ་སོའི་ནང་མི་གཅིག་ཁྱོ་ག་འདྲ་མཉམ་དུ་མ་གཞི་འགྲོ་ཆོག་གི་མ་རེད་ས། སྨན་ཁང་སྟོན་ག་རེད་བ། བྱས་ཙང་ཨ་ནི་བུ་མོ་ལབ་དེ་ཨ་ནི་གོང་དུ་ཞུས་ཚར་ནང་བཞིན་ཨེམ་ཆི་བྱེད་ཆོག་གི་མ་རེད་ས། ནར་སི་བྱེད་ཆོག་གི་མ་རེད་ས་རེད་བ། འོ་འདྲ་ཤག་ད་ཚང་མ་ནས་བཀག་ཤག་རེད་བ། བུ་མོ་དེ་ཚོ་སྐད་ཆ་མིའི་དཀྱིལ་ལ་འགྲོ་གི་རེད་བ། ཡང་ཕྱི་ལོགས་ལ་འགྲོ་དུས་ཙམ་པ་ཁྱོ་ག་མཉམ་དུ་འགྲོ་དུས་ཙམ་པ་ཡིན་ན་སྐད་ཆ་སྐད་ཆེན་པོ་རྒྱག་ཆོག་གི་མ་རེད་ས། སྐད་ཆུང་ཆུང་ཞིག་རྒྱག་དགོས་ས་རེད་བ། བུད་མེད་ཀྱི་སྐད་ཆ་འདི་ཨ་ནི་འདོད་ཆགས་ལངས་ཡག་གི་རྒྱུ་རྐྱེན་རེད་བྱས་ནས་ཨ་ནི་སྐད་རྒྱག་ཆོག་གི་མ་རེད་ས། འོ་འདུག་བྱས་ནས་རེད་བ། ད་ག་ནམ་མ་ད་དཔེ་ཧང་སང་ཡག་གི་ཨ་ནི་འདི་འདུག་གསར་ཁང་ཟེར་བ་མི་ཌི་ཡ་འདི་ནང་ལོགས་ལ་བུད་མེད་ཚང་མ་ལོ་བཀག་པ་ས། ད་གདོང་སྐོར་སྟོན་ཆོག་གི་མ་རེད་བ་ཨ་ལེ། འོ་འདུག་བྱས་ནས་རེད་བ། ད་ག་པར་ཕྱིན་པ་ཡིན་ནའི་ལས་ཨ་ནི་ནག་པོ་དེ་གོན་ག་རེ་ཅིག་གོན་ནས་འགྲོ་རེད། འོ་འདུག་བྱས་ནས་རེད་བ། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ག་རེ་ལབ་འདུག་ལབ་ཡིན་ན་རེད་བ། འདི་བུད་མེད་ལ་མཐོང་ཆུང་བཏང་གི་འདུག་ལབ་ཤག་རེད་བ། འོ་འདུག་བྱས་ནས་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་ལ་དཀའ་ངལ་ཅིག་འཕྲད་དུས། ས་ཡོམ་རྒྱག་དུས་ཙམ་པ་རེད་བ། ཨ་ནི་རྒྱལ་སྤྱིའི་གི་རོགས་སྐྱོར་འདི་མེད་པ་ཆགས་ཡ་འདི་རྒྱུ་མཚན་འདི་རེད། འོ་འདྲ་རེད་ཤག་སྤྱི་ལོ་1970ནས་བྱས་སྤྱི་ལོ་1980བར་དུ་རེད་བ། ད་དེའི་བར་དུ་ལོ་10ཞིག་འདུག་ལོ་10བར་དུ་ལ་ཨ་ནི་ཏཱ་ལི་པན་གྱིས་མ་འཇུས་གོང་ལ་ཨབ་གྷ་ནི་སི་ཐན་འདི་ག་འདྲ་འདུག་ལབ་ཡིན་ན། ང་ཚོ་ཧང་སང་ཡག་ཤག་རེད་བ། ད་ལྟ་གུས་མོས་ཅིག་ལྟ་དུས་ཙམ་པ་ཨ་མོ་ད་འདི་ཡིན་ན་མིན་ན་བསམ་ཡག་ཞིག་འདུག་དེ་དུས་ཀྱི་ཡིན་ན་ཨ་ནི་ཨབ་གྷ་ནི་སི་ཐན་འདི་ མི་ཚང་མས་ག་རེ་ལབ་འདུག་ལབ་ཡིན་ན་གོ་ལ་ཁྱོན་ཡོངས་ལ་རེད་པ། Paris of Central Asia། ཨེ་ཤི་ཡ་དཀྱིལ་གྱི་དབུས་ཀྱི་ཨ་ནི་ཕ་རིས་ལབ་ནས་མིང་བཏགས་ཡོད་རེད། ད་དེ་གོ་ལ་ཁྱོན་ཡོངས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཅིག་དང་སྐྱིད་པོ་བཏང་སའི་ས་ཆ་ཅིག་ཆགས་བསྡད་ཡོད་རེད་ཟེར་བ། འོང་དུ་བྱས་ན་བུད་མེད་དེ་ཚོ་ཡིན་ན་དུག་ལོག་ཐུང་ཐུང་གོན་བྱས་དུག་ལོག་སྙིང་རྗེ་མོ་གོན་བྱས་སྐྲ་དེ་ཚོ་བཟོས་བྱས་མཛེས་བཟོ་དེ་ཚོ་བྱས་བྱས་སློབ་གྲྭ་ཕྱིན་བྱས་རེད་པ། ཡུ་ནི་ཝར་སི་ཊི་ཟེར་བ་སློབ་གྲྭ་ཕྱིན་བྱས་ཨ་ནི་དེང་དུས་ཀྱི་དུག་ལོག་དེ་ཚོ་གོན་བྱས་རེད་པ། བུ་མོ་མང་ཆེ་ཡིན་ན་ཨེམ་ཆི་ལགས་ཡོད་རེད་ཟེར། ཨབ་གྷ་ནི་སི་ཐན་ལ་དེ་ནང་བཞིན་རྒན་ལགས་བྱས་སི་ཝིལ་སར་ཝེན་ཊི་ཟེར་བ་གཞུང་ཞབས་པ། དེ་ཚོས་ལས་ཀ་བྱེད་ཀྱི་ཡོད་རེད་ཟེར། དེ་ནང་བཞིན་གྱི་ཨབ་གྷ་ནི་སི་ཐན་སྤྱི་ལོ་1970་ནས་80་བར་དུ་ལ་རེད་པ། ཨ་ནི་རོལ་དབྱངས་མཁས་ཅན་པ་རེད་པ། གཞས་བཏང་མཁན་རེད་པ། ལྟད་མོ་འཁྲབ་མཁན་ལས་ཡོད་རེད་ཟེར། ཨ་ནི་ཨབ་གྷ་ནི་སི་ཐན་དེ་སྤྱི་ལོ་1970་ནས་80་བར་དུ་ལ་ཨ་ནི་རྦད་དེ་དེང་དུས་ཅན་གྱི་ལུང་པ་ཨེ་ཤ་ཡ་ནང་ལོགས་ལ་རེད་པ། ཨ་ནི་མི་ཚང་མས་ད་མིག་ལྟ་ས་དང་ཨ་ནི་ཨོ་ས་ཆ་འདི་ལ་འགྲོ་སྙིང་བྲོ་གི་ལབ་བྱས་པ། སྐད་ཆ་བཤད་ས་ཁ་ལག་ཟ་དུས་གྲོས་གླེང་བྱེད་ས་བྱས་པ། དེ་འདྲས་ཀྱི་ས་ཆ་སྐྱིད་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། འོང་འདུག་བྱས་ནས་ཨ་ནི་རྗེས་ལ་ད་སྤྱི་ལོ་1996་ནས་2001་ལ་འདུག་བྱས་ནས་རྒྱལ་པོ་དེ་བསད། ཨ་ནི་ཏཱ་ལི་བན་ལབ་དེ་སླེབས་བྱེད་དུས་ཙམ་པ་ཨ་ནི་ད་ལྟ་གནས་སྟངས་དེ་ཨེ་འདྲ་ཅིག་ཆགས་བསྡད་ཤག་སོ་འོང་འདྲ་ཤག་ཨ་ནི་ཨབ་གྷ་ནི་སི་ཐན་དང་འབྲེལ་བའི་གསར་འགྱུར་ཞུ་མཚམས་དེ་མཇུག་བསྡུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ན་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཁ་སང་ཆ་མཚོན་པ་ཡིན་ན་ད་སྤྱི་ཟླ་9་པའི་ཚེས་པ་3་ལ་ཨ་ནི་རྒྱ་མིས་རྒྱ་ནག་གི་པེ་ཅིང་ལ་རེད་པ། ཨ་ནི་འཛམ་གླིང་གི་དམག་ཆེན་གཉིས་པ་འདི་མཇུག་བསྡུས་རྗེས་ཨ་ནི་ལོ་80་འཁོར་བ་རེད་ཟེར་བ། དམག་གི་ཁྲོམ་སྐོར་ཆེན་པོ་ཞེ་པོ་ཅིག་བྱས་པ་ར། གྲ་རྒྱས་པོ་ཞེ་པོ་ཅིག་བྱེད་དུས་ཙམ་པ་རྒྱལ་ཁབ་26་གི་དཔོན་རིགས་འདྲ་མི་འདྲ་འདི་སྐད་བཏང་བྱས་པ་ར། སྐད་བཏང་བྱེད་དུས་ཨ་ནི་དེ་རིང་སྤྱི་ཟླ་9་པའི་ཚེས་4་ལ་སྲིད་འཛིན་ཁྲོམ་གྱིས་ཨ་ནི་ཁོང་གི་ཕོ་བྲང་དཀར་པོ་ནས་ཨ་ནི་གསར་ཁང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཁ་སང་འདི་བཏབ་པ་ཡིན་ཟེར་བ། ཨ་ནི་པུ་ཏིན་བྱས་ཀིམ་ཇོང་ཨུན་བྱས་ཨ་ནི་ཞི་གིས་ཨ་ནི་ཁོང་ཚོ་ངས་ལྟ་ཆོག་བསམ་ནས་ཁོང་ཚོས་རེ་བ་དེ་བརྒྱབ་ཡོད་རེད་ཟེར་བ། དམག་དོན་ཁྲོམ་སྐོར་དེ་ལ། I thought it was a beautiful ceremony. ངའི་བསམ་བློའི་ནང་ལ་ཨ་ནི་མཛད་སྒོ་སྙིང་རྗེ་མོ་ཅིག་རེད་ཤག་དེ་ནས་I thought it was very very impressive. འདི་དངོས་གནས་ཡིད་ལ་འཇགས་དགོས་ཡ་ཅིག་མེད་པས་མི་ཚང་མ་རྣ་བ་འཕྲོག་དགོས་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་ཟེར་བ། I understood the reason they were doing. ངས་ཧ་གོ་ཡོད་ཟེར་བ། ཁོང་ཚོས་འདི་བྱེད་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན། They were hoping I was watching. དེ་ཚོའི་རེ་བ་ནང་ལ་ད་དེ་ཚོ་ལབ་ན་སུ་རེད་ལབ་དགོས་རེད་ན་ཕུ་ཏིན་བྱས། བྱང་ཀོ་རི་ཡ་གི་ཀིམ་ཇོང་ཨུན་བྱས། ཨ་ནི་རྒྱ་མི་ཞི་བྱས་དེ་ཚོ་ཡིན་ན། ཁོང་ཚོའི་རེ་བ་ག་རེ་རྒྱག་དགོས་རེད་ལབ་ཡིན་ན། དམག་དོན་ཁྲོམ་སྐོར་དེ་ངས་ལྟ་ཆོག་བསམ་དགོས་རེད་ཟེར་བ། And I was watching. ཨ་ནི་ངས་བལྟས་པ་ཡིན་ཟེར་བ། འོང་དུ་གསུངས་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན། ཡིན་ནའི་ལས་ཟེར་བ། སྲིད་འཛིན་ཁྲོམ་ཁོ་རང་ཨ་ནི་བློ་ཕམ་དེ་སྐྱེས་སོང་ཟེར་བ། བློ་ཕམ་དེ་ག་རེ་སྐྱེས་སོང་ལབ་ཡིན་ན་ཞི་ཅིན་ཕིང་གིས་གཏམ་བཤད་ཅིག་བྱས་སོང་ཟེར་བ། གཏམ་བཤད་འདི་ནང་ལོགས་ལ་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་དེ་མཇུག་བསྡུས་རྗེས་རེད་པ། ཉི་ཧོང་གིས་མགོ་བཏགས་ཞུས་རྗེས་ཨ་ནི་དམག་ཆེན་གཉིས་པ་དེ་མཇུག་བསྡུས་རྗེས་ལོ་80་འཁོར་བའི་ཨ་ནི་ཉིན་མོ་དེ་སྲུང་བརྩི་བྱེད་ཀྱི་ཡོད་ལབ་དུས་ཙམ་པ་ཡིན་ན། ཨ་རི་དེ་ཨ་ནི་ལྕེ་ཐོན་མ་སོང་ཟེར་བ། ག་ཅི་ལབ་ཡིན་ན་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་རེད་པ། ཨ་རིས་ཨ་ནི་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཡོད་ཟེར་བ། ཉི་ཧོང་དེ་མགོ་བཏགས་ཞུ་ཡས་ལ་ཨ་རིས་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཡོད་ཟེར། ཡིན་ནའི་ལས་ཞི་ཅིན་ཕིང་གིས་ལབ་མ་སོང་ཁ་སང་། འོང་དེ་བློ་ཕམ་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་སྲིད་འཛིན་ཁྲོམ་གྱིས་དེ་རིང་གི་གསར་ཁང་ནང་ལ་དེ་འདྲས་ཅིག་མཉམ་སྤྱོད་གནང་ཤག་ད་སྲིད་འཛིན་ཁྲོམ་གྱིས་ག་རེ་གསུངས་སོང་། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གིས་ཨ་ནི་རྒྱ་ནག་ནང་ལོགས་ལ་ད་མང་པོ་ཅིག་དབང་བསྡུས་རྗེས་ཨ་ནི་དམག་བརྒྱབ་བསྡད་ཡོད་རེད་པ། དེ་དུས་ཨ་ནི་ཉི་ཧོང་དེ་མགོ་བཏགས་ཞུ་དགོས་རྒྱུ་མཚན་ག་རེ། ཨ་རིས་རོགས་པ་བྱས་ཡིན་ལབ་སོང་ང་། ད་རོགས་པ་ག་རེ་ག་རེ་བྱས་ཡོད་མེད་དེ་རིང་གི་གསར་འགྱུར་འདིའི་བརྒྱུད་བྱས་ཨ་ནི་གསན་གཟིགས་གནང་རོགས་གནང་། འཛམ་གླིང་དམག་ཆེན་གཉིས་པ་འདིའི་སྐབས་སུ་རེད་པ། ད་སྤྱི་ལོ་1939་ནས་བྱས་སྤྱི་ལོ་1945་བར་དུ་ཉི་ཧོང་གིས་ཡིན་ན་རྒྱ་ནག་ནང་ལོགས་ལ་དམག་ཅིག་བརྒྱབ་བྱས་རེད་པ། བཙན་འཛུལ་ཅིག་བྱས་བསྡད་ཡོད་རེད་པ། དེ་དུས་ཨ་ནི་རྒྱ་མི་དེ་ཡིན་ནའི་ལས་ད་ལྟ་ནང་བཞིན་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། གོ་མཚོན་ཐོག་ནས་ཡིན་ནའི་འདྲ། ཡར་རྒྱས་ཆེན་པོ་འདྲ་ཡོད་མ་རེད་པ། སྐྱོ་པོ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་ད་ཉི་ཧོང་དེ་མགོ་བཏགས་ཞུ་དགོས་ཡ་དེ་ཨ་རི་གི་རོགས་སྐྱོར་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་འདུག་ག་བྱས་ཙང་ཨ་རི་ཡིན་པ་ཡིན་ནའི་ལས་རོགས་སྐྱོར་ཞེ་པོ་ཅིག་བྱས་ཡོད་རེད་ཟེར། ད་རོགས་སྐྱོར་ག་རེ་ག་རེ་བྱས་འདུག་ལབ་ཡིན་ན། Military and economic aid ལབ་ཤག་དམག་དང་ཨ་ནི་དཔལ་འབྱོར་ཐོག་ནས་རྒྱ་ནག་ལ་རོགས་པ་ཞེ་པོ་ཅིག་བྱས་བསྡད་ཡོད་རེད་ཟེར། དེ་ག་རེ་ཟེར་འདུག་ལབ་ན་ལས་རིམ་ཞིག་འདུག་ར། ལས་རིམ་དེ་Lend and Lease Programs གི། Lend ལབ་ཡིན་ན་གཡར་བ། ཨ་ནི་Lease ལབ་ཡིན་ན་བོགས་མར་བཏང་བ། Program ལབ་ཡིན་ན་ལས་རིམ། གཡར་བ་དང་བོགས་མར་བཏང་བའི་ལས་རིམ་ཟེར་གི། ད་འདི་ག་རེ་འདུག་ལབ་ཡིན་ན། གཡར་བ་དང་བོགས་མར་བཏང་ཡ་གི་ལས་རིམ་འདི་སུས་གསར་གཏོད་གནང་འདུག་ལབ་ཡིན་ན། ཨ་རིའི་སྲིད་འཛིན་32པ་Franklin D Roosevelt ཁོང་གི་སྐབས་སུ་གསར་གཏོད་གནང་མཁན་ཅིག་རེད་ཤག་སྤྱི་ལོ་1941་གི་སྤྱི་ཟླ་3པའི་ནང་ལ་གསར་གཏོད་ཞིག་གནང་ཤག་ཟེར་བ། ཁོ་རང་གིས་ཡིན་ན། ཨ་ནི་དེའི་སྐབས་སུ་དམག་ཆེན་གཉིས་པ་ཅིག་ཆགས་བསྡད་འདུག་ག། བྱས་ཙང་ལེན་ཌི་ལི་སི་ཟེར་བ་གཡར་ཡ་དང་བོགས་མ་བཏང་ཡ་འདི་ག་རེ་འདུག་ལབ་ཡིན་ན་དམག་གི་གོ་མཚོན་བྱས་རེད་པ། ཨ་ནི་ཅ་ལག་མང་པོ་ཅིག་ཡོད་རེད་པ། འོ་འདི་ཚོ་གཡར་ཡ་བྱས་ཤག། དེ་དུས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་དམག་ཆེན་གཉིས་པའི་སྐབས་སུ་རེད་པ། ཨ་ནི་ཨ་རི་དང་གྲོགས་པོ་ཨེ་ལེན་སི་ཨེ་ལའེ་ཌི་ཟེར་འདུག་ག། ཨ་ནི་བྷི་རི་ཊན་བྱས་USSR་བྱས་ཆའི་ན་རེད་པ། དེ་ཚོ་ཡིན་ན་པེ་ཤག་རྫོགས་བྱས་མེད་པས། དམག་ད་རྒྱབ་ཡ་མང་ཆེ་ཤས་པེ་ཤག་རྫོགས་པ་རེད་ས། པེ་ཤག་རྫོགས་དུས་ཨ་ནི་ད་ལྟ་ལམ་སང་དངུལ་སྤྲད་མི་དགོས་པ་བྱས་རེད་པ། ཨ་རིའི་རྩ་ནས་ཨ་ནི་དམག་གི་གོ་མཚོན་དེ་ཚོ་གཡར་ཡ་བྱས་པ། ད་བོགས་མ་བཏང་བྱས་གཡར་འདྲ་བྱས་བྱས་ཨ་ནི་པེ་ཤག་རྗེས་མ་རྩིས་རྒྱག་ཡ་མེད་པའི་དེ་འདྲས་ཀྱི་རྒྱབ་སྐྱོར་མཐུན་འགྱུར་ཧང་སང་གི་མགྱོགས་པོ་གནང་ཡོད་རེད་ས། ལམ་སང་ཁོར་སྤྲད་ཡ་བྱས་པ་དེ་འདྲས་ཀྱི་ཨ་ནི་ཅིག་བཟོས་ཡོད་རེད་ས། དེའི་སྐབས་སུ་རེད་པ་ག་རེ་ག་རེ་རོགས་པ་བྱས་འདུག་ལབ་ཡིན་ན་དམག་གི་གོ་མཚོན། ཊེང་ཀི་ལབ་རེད་པ། དེ་ཚོ་བྱས་ཊྲག་བྱས་ཨེར་པི་ལེན་གནམ་གྲུ་དང་མེ་མདའ་དང་དེ་འདྲས་རོགས་པ་བྱས་ཤག། དེ་ནས་སབ་པ་ལའི་ད་ཟ་ཡ་ཁ་ལག་བྱས་སྣུམ་བྱས་སྒྲིག་ཆས་ཡོད་རེད་པ། དམག་མིའི་སྒྲིག་ཆས་བྱས་མེ་ཌི་ཀལ་སྨན་ཁང་ལ་ཨ་ནི་མང་པོ་ཡོད་རེད་པ། འོ་དེ་ཚོའི་སྒང་རོགས་པ་བྱས་ཤག། དེ་ནས་ཨ་ནི་ཨིན་ཌ་སི་ཊི་རི་སབ་པོར་ཊི་ཟེར་འདུག་ག། ཨ་ནི་བཟོ་གྲྭ་དང་འབྲེལ་བའི་རོགས་སྐྱོར་ག་རེ་བྱས་འདུག་ལབ་ཡིན་ན་མ་ཤི་ན་རི་འཕྲུལ་ཆས་འདྲ་ཡོད་རེད་པ། དེ་ནས་རོ་མེ་ཊི་རི་ཡལ་ད་རས་ཡིན་ནའི་འདྲ་ཤིང་ཡིན་ནའི་ད་མང་པོ་ཡོད་རེད་པ། དེ་ཚོ་བྱས་སྣུམ་བྱས་དེ་འདྲས་ཨ་རི་གིས་རོགས་སྐྱོར་བྱས་ཡོད་རེད་ཟེར་བ། ད་དེ་ནང་ལ་རོགས་སྐྱོར་ཁེ་ཕན་ཆེ་ཤོས་རག་རྒྱུ་དེ་རེད་པ། དམག་ཆེན་གཉིས་པའི་སྐབས་སུ་སུ་འདུག་ལབ་ཡིན་ན་ཨ་རི་གི་གྲོགས་པོ་ཆགས་བསྡད་འདུག་པ། དེ་དུས་United Kingdom་བྱས་དབྱིན་ཇི་ལུང་པ་བྱས་རེད་པ། Soviet Union་བྱས། United Kingdom་ལ་ཨ་ནི་མང་ཤོས་རག་བསྡད་ཡོད་རེད་ས། Soviet Union་ཟེར་བ་འདི་ལ་ཨ་ནི་ཊེང་བྱས་རེད་པ། པི་ལེན་བྱས་གནམ་གྲུ་བྱས་ཊྲག་མོ་ཊ་ཆེན་པོ་བྱས་ཁ་ལག་བྱས་དེ་ཚོ་རག་རེད་ས། དེ་ཚོ་རག་དུས་ཙམ་པས་ཨ་ནི་Soviet Union་ཞེས་པ་འདི་དམག་མུ་མཐུད་བྱས་རྒྱབ་ཡ་བྱས་པ་དེ་འདྲ་བྱུང་ཡོད་རེད་ས། མུ་མཐུད་རྒྱབ། དེ་ནས་རྒྱ་ནག་བྱུང་ཡོད་རེད་ས། རྒྱ་ནག་ལ་ག་རེ་བྱས་འདུག་ལབ་ན་གནམ་གྲུ་བྱས་རེད་པ། གནམ་གྲུ་བྱས་ཊྲག་བྱས་མོ་ཊ་ཆེན་པོ་བྱས་ཨ་ནི་ཝེ་པོན་གོ་མཚོན་བྱས། ཨ་ནི་སབ་པ་ལའི། ཨ་ནི་ཅ་ལག་མང་པོ་ཅིག་རེད་པ། ཁ་ལག་ཡིན་ནའི་འདྲ་དེ་ཚོ་སབ་པ་ལའི་ལབ་ཡིན་ན་ཁ་ལག་དང་དེ་ཚོ་ཚུད་འདུག། ཁ་ལག་སྣུམ་སྒྲིག་ཆས། ཨ་ནི་སྨན་ཐོག་ནས་རེད་པ། དེ་ཚོ་ཚང་མ་ལ་རོགས་སྐྱོར་བྱུང་ཡོད་རེད་ས། རོགས་སྐྱོར་བྱུང་བྱས་ཨ་རི་གི་བཀའ་དྲིན་ལ་བརྟེན་བྱས་ཉི་ཧོང་ལ་ཨ་ནི་འཛིང་ཐུབ་རེད་ས། གཞན་པ་རྒྱ་ནག་དེ་སྐྱོ་པོ་སྐྱོ་པོ་རེད་པ། སྔོན་མ་ཕྱི་ལོ་1940་ནང་ཡིན་པས་ན། འོ་འདུག་བྱས་ནས་ཨ་ནི་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་པ་ཡིན་ན་ཁ་སང་དམག་དེ་མཇུག་བསྡུས་བྱས་ལོ་80་ཕྱིན་པ་རེད་ལབ་རེད། དམག་ཆེན་གཉིས་པ་དེ་ཨ་རི་ལ་ཐུགས་རྗེ་གནང་ཚིག་སྐམ་པོ་བྱས་ལབ་མ་སོང་ལབ་ནས་འོ་འདི་བློ་ཕམ་ཆེན་པོ་བྱུང་སོང་ལབ་ར། ད་དེའི་སྐབས་སུ་ཁོ་རང་ཚོའི་སྲིད་འཛིན་དེ་རོགས་སྐྱོར་ཞེ་པོ་ཅིག་གནང་འདུག་ག། ཨ་རི་མཚོན་པ་ཡིན་ན་དེ་རྒྱ་ནག་ལ་རྒྱ་ནག་དེ་ཨ་ནི་བཀའ་དྲིན་བསམ་ཤེས་མེད་པ་བྱས་རེད་པ། འོ་དེ་འདྲ་རེད་པ། མདོག་ངོ་མ་དེ་སྟོན་པ་རེད་པ། ད་དེ་རིང་གོང་དུ་བཤད་རྒྱུ་དེ་འདི་གཅིག་པུ་རེད། ད་གཅིག་དང་པོ་དེར་ད་ཨ་ནི་Lend and Lease Program་ལ་གཡར་དང་བོགས་མ་བཏང་ཡ་གི་ཨ་ནི་ལས་རིམ་བྱས་པ་འོ་འདི་གཅིག་པུ་རེད་པ། དེ་ནས་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་The Flying Tigers་ལབ་ཤག་རེད་པ། American Volunteer Group། ཨ་རི་གི་ཨ་ནི་དང་བླངས་ཀྱི་ཚོགས་པ་ཞིག་འདུག་ར། འོ་འདི་རྒྱ་ནག་ལ་བཏང་བྱས་འཛིང་བཅུག་ཤག་རེད་པ། ཉི་ཧོང་མཉམ་དུ་འཛིང་བྱས་ཡིན་ན་ཨ་ནི་རྒྱ་ནག་ག་རེ་ཐོབ་ཡས་ཞུ་བ་འོ་འདི་འདྲ་བྱུང་ཤག་ཟེར་བ། ཨ་རིའི་མི་མང་པོ་དམག་མི་མང་པོ་ཅིག་རྒྱ་ནག་ནང་ལོགས་ཕྱིན་བྱས་ར་རོགས་པ་བྱས་ཤག་རེད་པ། རྒྱ་མི་ལ་སབ་པ་ལའི་ད་གོང་དུ་བཤད་ཚར་བ་ནང་བཞིན་རོགས་པ་དཔེ་མང་པོ་བྱས། ཅ་ལག་དཔེ་མང་པོ་སྤྲད་བྱས་ཤག་རེད་པ། ཨ་ནི་ཇ་པན་དེ་ཚོ་ལ་མགོ་བཏགས་ཞུ་བཅུག་ཡས་ཞུ་བ་ཨ་རིས་བྱས་པ་རེད་ས། ད་རྒྱ་མི་ཁོ་རང་ཚོ་དམག་མི་དེ་ཡོད་ཡོད་རེད་པ། ད་རོགས་པ་བྱེད་མཁན་ཆེ་ཤོས་དེ་ཨ་རི་རེད་ཤག་རེད་པ། རྒྱ་མི་སྡུག་པོ་མྱངས་པའི་སྐབས་སུ་ད་ནི་ད་ཇ་པན་གྱི་དབང་བསྡུས་བྱས་མི་དེ་ཚོ་བསད་འདྲ་མ་འདྲ་བྱེད་པའི་སྐབས་སུ་ཨ་རིས་རོགས་པ་བྱས་བྱས་རེད་པ། དམག་མི་བཏང་བྱས་ཁོ་རང་ཚོའི་ནི་དང་བླངས་ཀྱི་མི་འདྲ་ཕྱིན་བྱས་ད་དུང་ཁོ་རང་ཚོ་གནམ་གྲུ་ཟིང་ཚ་ཤོས་ཤིག་འདུག་ག། པར་དེ་བཞག་བཞག་ཡོད་རེད་པ། ཤག་ལབ་བྱས་པ་ཉ་ཆེན་པོ་ཞིག་འོ་དེ་འདྲས་ཀྱི་གདོང་བྱེད་སྐྱོ་གི་གནམ་གྲུ་ཞིག་འདུག་ར། འོ་དེ་ཁོ་ར་བཏང་བྱས་ཉི་ཧོང་གི་མི་དེ་ཚོ་བསད་ཐུབ་བྱས་ཁོ་ཚོ་རྒྱ་ནག་ནས་ཕུད་ཐུབ་རེད་ས། ཕུད་ཡས་དེ་ཨ་ནི་ད་ལྟ་ Shark Faced Fighter Plane ལབ་འདུག་ཨ་ནི་ཤག་གི་གདོང་ཡོད་པའི་གནམ་གྲུ་འདི་རེད་པ། འཛིང་ཡས་ཀྱི་གནམ་གྲུ་འདི་ཨ་ནི་དེ་དུས་ཀྱི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་ས། ད་ཨ་རི་གི་བཀའ་དྲིན་དེ་ཚོ་ལ་ཨ་ནི་རྒྱ་ནག་ཅེས་ལབ་དགོས་མ་རེད་ད། འོ་འདུག་བྱས་དེ་ནས་གསུམ་པ་དེ་ག་རེ་འདུག་ལབ་ཡིན་ན་ཉི་ཧོང་གི་རེད་པ། རྒྱ་ནག་གི་གྲུ་ཁ་ཡོད་པ་མཚོ་ཁ་ལ་ད་གྲུ་གཟིངས་ཡར་མར་འགྲོ་ཡ་ཚང་མ་ལོ་བཀག་པ་རེད་ས། ཨ་ནི་ཅ་ལག་དེ་ཚང་མ་ལོ་ཨ་ནི་དབྱིན་ཇི་ཨ་རིའི་མིས་ག་རེ་བྱས་འདུག་ལབ་ན་འབར་མ་རོཌ་ལབ་ཞིག་འདུག་ར། འབར་མ་ལབ་ན་ད་ནམ་དེ་རེད། མར་མ་ལབ་ཞུ་བ། འོ་དེ་ཨ་ནི་དེའི་བརྒྱུད་བྱས་ཨ་ནི་རྒྱ་ནག་ནང་ལོགས་བཏང་པ་རེད་ས། ད་རྒྱ་ནག་ཉི་ཧོང་གིས་ཨ་ནི་རྒྱ་ནག་ནང་ལོགས་ལ་ཅ་ལག་ཅིག་ཡར་དབོར་བཅུག་ཡོད་མ་རེད་པ། ཡང་ཁ་ལག་ཡིན་ནའི་འདྲ་དུག་ལོག་ཡིན་ནའི་འདྲ་གོ་མཚོན་ཡིན་ནའི་འདྲ་དབོར་མ་བཅུག་དགོས་དུས་ཙམ་པ་ཡིན་ན་ཨ་རིས་རོགས་པ་བྱས་བྱས་འབར་མ་ནས་བྱས་སྐོར་ར་བརྒྱབ་བྱས་ཡིན་ན་རྒྱ་ནག་ནང་ལོགས་ཅ་ལག་ཚང་མ་སྤྲད་ཐུབ་བྱུང་པ་རེད་ས། འོ་འདུག་བྱས་ནས་ཡིན་ན་ཨ་ནི་རྒྱ་ནག་གི་རེད་པ། ཨ་ནི་དམག་རྒྱབ་ཐུབ་ཡས་མེད་པའི་ཉི་ཧོང་ལ་ཨ་ནི་ཨ་རིའི་བཀའ་དྲིན་རེད། བཞི་པ་དེ་ག་རེ་འདུག་ལབ་ན་military advisor ཟེར་བ། དམག་གི་ལམ་སྟོན་བྱས་མེད་པའི་ཨ་རིས་བྱས་པ་རེད་ས། དེ་དུས་ཀྱི་མི་ཞིག་འདུག་རེད་པ། དམག་དཔོན་ཇོ་སེབ་ སིལ་ཝེལ་ལབ་ཞུ་འདུག་འོ་འདི་དམག་དཔོན་ཅིག་རེད་ཟེར། དེ་ནང་བཞིན་གྱི་ཨལ་པར་ཝེད་ནི་མེ་ཡར་ལབ་ཞུ་འདུག་ཁོ་རང་གཉིས་ཀྱིས་ཨ་ནི་མི་གི་དམག་དཔོན་འོ་ཁོ་ལ་ལམ་སྟོན་བྱས་བྱས་རེད་པ། དམག་གི་ཨ་ནི་འོ་འདུག་བྱས་ནས་ཨ་ནི་རྒྱ་མི་དེ་དེང་དུས་ཀྱི་མོ་ཌར་ནའི་ཛི་ཟེར་བ་དེ་འདྲས་ཆགས་ཐུབ་བྱས་པ་རེད་ཟེར། ཨ་ནི་ཨ་རིས་ད་དུང་ག་རེ་བྱས་འདུག་ལབ་ཡིན་ན་རྒྱ་མི་ལ་རེད་པ། ཡང་ཨ་ནི་དེང་དུས་ཀྱི་ཨ་ནི་གོ་མཚོན་དེ་མང་པོ་ཞེ་པོ་ཅིག་སྤྲད་པ་རེད། འོ་འདི་འདྲ་རེད་ཤག་ད་འདས་པའི་ལོ་རྒྱུས་ནང་བལྟས་ན་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་རེད་པ། རྒྱ་ནག་ཁ་ལག་མུ་གེ་ཐེབས། ཁ་ལག་ཟ་ཡ་མེད་པ་བྱས། ཨ་ནི་གོ་མཚོན་མེད་པ་བྱས། ཉི་ཧོང་བར་སྡུག་པོ་ཞེ་པོ་ཅིག་མྱངས་བསྡད་དུས་ཙང་ཨ་ནི་ཨ་རི་སླེབས་བྱས་རེད་པ། རོགས་པ་བྱས་འདུག་ག་ཁོ་རང་ཚོ་དམག་མི་དང་ཁ་ལག་སྤྲད། སྨན་སྤྲད། རོགས་སྐྱོར་བྱས། ཨ་ནི་འདུག་བྱས་ནས་དེ་རིང་སྲིད་འཛིན་ཁྲོམ་གྱིས་གསུང་ཡ་ལ་ཡིན་ན་ཨ་ནི་དངོས་གནས་ད་བློ་ཕམ་པོ་བྱུང་སོང་། དམག་ཆེན་གཉིས་པའི་སྐབས་སུ་ཨ་རིས་རོགས་པ་ཞེ་པོ་ཅིག་བྱས་ཡོད་རེད། དེ་ནི་ཚིག་སྐམ་པོ་བྱས་ལབ་མ་སོང་ཟེར་དུས་ཙམ་པས་ཨ་ནི་ད་ལྟ་ཡང་གསར་ཁང་ནང་ལ་ཅིག་ལྟ་དུས་ཙམ་པས་དངོས་གནས་རེད་འདུག་ག་སྔོན་མ་ཨ་རིས་དངོས་གནས་ཁོ་རང་རོགས་པ་ཞེ་པོ་ཅིག་བྱས་འདུག་ག་འོ་འདྲ་ཤག་ཨ་ནི་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་གོ།